སྟངས་ག་རེ་ཡིན་པ་དེ་ཚོ་ཞུས་ཡོད་རེད་ཟེར་བ། ཀ་ནི་དང་བཅས་མུ་རོག་ཟེར་བ་དེ་རེད། ད་ཀ་ནི་དང་བཅས་པ་མང་པོ་རོག་དང་བཅས་པ་ད་སའི་ལུས་གཞན་དང་མ་འདྲ་བ་ཞེ་པོ་ཡག་པོ་ཞུས་ཡོད་རེད་ཟེར་བ་རེད། ད་རྩ་ཆེན་པོ་ག་རེ་ཟེར་བ་རེད། ད་ཞིབ་ཚགས་པོ། འོ་དེ་འདྲ་ཟེར་དགོས་རེད། ཨེ་ནི་མིག་དར་ཚར་གཅིག་དབུ་མ་སྙིང་པོ་རང་འགྲེལ་རྟོག་གེ་འབར་བ་དང་བཅས་པ། འོ་དེ་ད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་རེད་བ། དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བ་དང་བཅས་པ། དབུ་མ་རྒྱན་གྱི་བཤད་པ་སྒོམ་རིམ། དབུ་མ་རྒྱན་གྱི་བཤད་པ་དང་སྒོམ་རིམ་ད་ཀ་མ་ལ་ཤཱི་ལ་གིས་མཛད་པ་རེད། འོ་དེ་སྒོམ་རིམ། དེ་གི་བཤད་པ་ད་དབུ་མ་རྒྱན་གྱི་བཤད་པ་ཡིན་ས་ར། སྒོམ་རིམ་དེ་ང་ཚོ་དུས་ཆེན་དེ་ཞེ་དྲག་དེ་གསལ་པོ་མི་འདུག་བ། དབུ་མ་རྒྱན་གྱི་བཤད་པ་དེ་འགྲེལ་པ་ཟེར་དགོས། ད་བཤད་པ་ནང་བཞིན་འགྲེལ་པ་རེད་བ་གོ། སྒོམ་རིམ། སྒོམ་རིམ་བར་ཐག་སོགས་ཡོད་པ་རེད། འོ་དེ་ད། བྱང་ཆུབ་ལྔ་འགྲེལ་པ་དང་བཅས་པའི་ལུང་། ད་བྱང་ཆུབ་ལྔ། བྱང་ཆུབ་ལྔ་ད་ཧ་གོ་ར་བ་རྗེ་བཙུན་བྱམས་མགོན་གྱི་ད། འོ་དེ་རེད། འོ་དེ་རྗེ་ཉིད་དངོས་རྟོགས་ཀྱི་རྒྱུད་བླ་མ་དེ་ཚོ་རེད་བ་ད། འོ་དེ་རེད། བྱང་ཆུབ་ལྔ་འགྲེལ་པ་དང་བཅས་པ་ཟེར་བ་དེ་ད་སོ་སོ་གི་འགྲེལ་པ་མི་འདྲ་མི་འདྲ་ཡོད་རེད་བ་ད། བཅས་པའི་ལུང་ཟེར་དེ་ཚོ་ལུང་རེད་དོ། ཕར་ཕྱིན་གྱི་འགྲེལ་ལུང་རིམ་པ་ཡོངས་སུ་རྫོགས་པའི་གཞི། གདམས་ངག་ཡན་ལག་གཅིག་དང་ལྔ། ད་ཕར་ཕྱིན་དང་འབྲེལ་ལུང་རིམ་པ་ཡོངས་སུ་རྫོགས་པའི་གི་གཞི། ནི་གདམས་ངག་ཡན་ལག་གཅིག་དང་ཟེར་ལྔ། གདམས་ངག་ཡན་ལག་གཅིག་ལབ་དེ་རྒྱུད་དུ་འདོད་པ་རྣམས་དང་སོ་སྐྱེ་ལ་སོགས་ཀུན་སྤྱོད་སོགས་མང་ཉུང་ཡིན། རང་ལུགས་སྤྱན་སྔ་དང་ཡང་དག་ཅན་སོགས་དགོས་ཞེས་དོན་ལ་གཅིག་གི་བདག་ཉིད་ཤེས་པར་བྱ་ཟེར། གདམས་ངག་ཡན་ལག་གཅིག་གི་དེ་གཅིག་ཡོད་ས་ལ་དེ་དང་ཨ་ནི་ལྔ། དེ་འདྲ་བཤད་པ་རེད་ཟེར། རྒྱུད་བླ་མའི་བཤད་པ། རྩོད་ཟློག་སྟོང་ཉིད་བདེན་གཅིག་པ། ཞིབ་མོ་རྣམ་འཐག་དང་གསུམ། ཞིབ་མོ་རྣམ་འཐག་དང་གསུམ་རང་འགྲེལ་དུ་བྱས་པ་ཟེར་བ་དེ་དེ་གསུམ། རྩོད་ཟློག་སྟོང་ཉིད་བདེན་གཅིག་པ། ཞིབ་མོ་རྣམ་འཐག་སོགས་དང་ཁོ་སོགས་ཀྱི་རང་འགྲེལ་ཡོད་ས་རེད་བ། ད་རང་འགྲེལ་ལ་དེའི་རྩོམ་པ་པོ་གཅིག་པ་རེད་བ། རྩ་བ་རྩོམ་མཁན་དང་འགྲེལ་པ་རྩོམ་མཁན་གཉིས་ཀ་གཅིག་པ་རེད་བ། རྩ་བ་རྩོམ་མཁན་ཁོ་རང་གི་འགྲེལ་པ་རྩོམ་མཁན་དེ་ལ་རང་འགྲེལ་ཟེར་དགོས་རེད་བ། འོ་དེ་ཟེར་བ། ད་འགྲེལ་པ་བུདྡྷ་པཱ་ལི་ཏ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་ད་རྩ་ཤེས་ཀྱི་འགྲེལ་པ་པཱ་ལི་ཏ་ཟེར། ཨ་ནི་ཚིག་གསལ་ཟླ་བ་གྲགས་པས་མཛད་པའི་ཚིག་གསལ་ཚིག་གི་འགྲེལ་པ་རེད་བ། ཨ་ནི་རིམ་པ་དྲུག་ཅུ་པའི་འགྲེལ་པ་གཉིས། ཟླ་བ་གྲགས་པས་མཛད་པའི་ག་རེ་ཟེར་ཚིག་གསལ། རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ་དང་རིམ་པ་བཅུ་པའི་འགྲེལ་པ་གཉིས་ཡོད་ཟེར་བ་དེ་གཉིས་ཟེར་ཡིན་ཟེར་བ། ཨ་ནི་རིན་ཆེན་ཕྲེང་བའི་འགྲེལ་པ་མ་གཏོགས་པའི་རིགས་ཚོགས་འགྲེལ་པ་དང་བཅས་པ། རིན་ཆེན་ཕྲེང་བའི་འགྲེལ་པ་མེད་ཡིན་ཟེར། དེ་མ་གཏོགས་རིགས་ཚོགས་ཚང་མ་གི་འགྲེལ་པ་ཟེར་ཡིན་ཟེར་བ། འོ་དེ་ད་ཞེ་པོ་མང་པོ་ཞིག་འདུག་དེ་བར་ལ་ལོ་དགུ་རེད། དེ་རེད། ད་ལྷ་ས་ག་ས་ག་ནས་རྗེ་རིན་པོ་ཆེ་དེ་འདྲའི་གསུང་ཆོས་གནང་འགྲོ་ས་ཚང་མ་ལ་ཁོ་རང་འགྲོ་ནས་ཚང་མ་ཞུས་ཡིན་ཟེར་བ། ད་ཞིབ་ཚགས་པོ་དཔེ་རྩ་ཆེན་པོ་ཞེ་པོ་དེ་བྱས་ནས་རེད་བ། འོ་དེ་ཞུས་ཡིན་ཟེར་ད། རིན་ཆེན་ཕྲེང་བ་ག་ཡོད། རིན་ཆེན་ཕྲེང་བ་འགྲེལ་པ་མི་འདུག་རིན་ཆེན་ཕྲེང་བའི་འགྲེལ་པ་མ་གཏོགས་པ་ལ་རིན་ཆེན་ཕྲེང་བ་ཁོ་རང་ཞུ་མེད་འགྲོ། འགྲེལ་པ་ཞིག་ཡོད་པ་རེད་ཟེར་བ། མ་གཏོགས་པའི་རིགས་ཚོགས་འགྲེལ་པ་དང་བཅས། རིགས་ཚོགས་ཚང་མ་གི་འགྲེལ་པ་ཞིག་རེད་ཟེར་བ། ད་རིགས་ཚོགས་ལྔ་གི་བཤད་ཡིན་ཟེར། རྩ་ཤེས་རྣམ་བཤད་རིགས་པའི་རྒྱ་མཚོ། རྩ་ཤེས་རྣམ་བཤད་རིགས་པའི་རྒྱ་མཚོ་ད། རྩ་བ་ཤེས་རབ་ཀྱི་འགྲེལ་པ་ད་རྗེ་རིན་པོ་ཆེ་ཁོ་རང་མཛད་བཞག་དེ་རེད་བ། ཨ་ནི་བཤེས་སྤྲིང་བཤད་པ། བཤེས་སྤྲིང་བཤད་པ། བཞི་བརྒྱ་པའི་རྩ་འགྲེལ། འཇུག་པའི་རང་འགྲེལ་དང་བཅས་པ་ཟེར། ད་འཇུག་པ་ཁོ་རང་དང་འཇུག་པའི་རང་འགྲེལ་དང་བཅས་པ། ད་ཟླ་བ་གྲགས་པས་མཛད་པ་རེད། འོ་དེ་དང་། དགོངས་པ་རབ་གསལ་གྱི་སེམས་ཙམ་པ་དགག་པ་ཡན་ཆད། ད་དགོངས་པ་རབ་གསལ་སེམས་ཙམ་པ་དགག་པ་ཡན་ཆད་ཞུས་ཡོད་ཟེར་བ། སེམས་ཙམ་པ་དགག་པ་ལ་ནི་དགག་སྒྲུབ་ལེན་འགྲོ་ར་མི་དགག་སྒྲུབ་ལེན་འགྲོ་ར་དང་། འོ་དེ་ཡན་ཆད་ཞུས་ཡོད་ཟེར་བ། ཡན་ཆད། ཨ་ནི་སློབ་བཏུས་སྤྱོད་འཇུག་ཁྱད་པར་དུ་ལྟ་བ་ལ་སྒྲོ་འདོགས་ལྷག་མ་མེད་པ་དང་བཅས་ཟེར། ལྷག་པར་དུ་དེ་ནི་ལྟ་བའི་ཐོག་ནས་སྒྲོ་འདོགས་མང་པོ་བྱས་ན་ལྷག་མ་མེད་ཅེས། ད་ལྟ་བའི་ཐོག་སྒྲོ་འདོགས་བྱས་ན་ཀོ་རི་རྒྱལ་མཚན་བཟང་པོ་གིས་མ་ཡིན་ག་རྗེ་རིན་པོ་ཆེ་གསུང་དེ་ལ་ལར་བ། ཡོད་རེད་བ། ཡོད་རེད་དེ། དེ་ད་ལྟ་དུས་གར་སོང་བ་དེ་ནི། དེ་འདུག་ང་ཚོ་དེ་གར་སོང་བ་དེ་ནི་ཐུའུ་བཀྭན་གྱི་དྲན་རྟགས་དེ་ནི་འདུག་དེ་ཚོ་ཀོ་རི་རྒྱལ་མཚན་བཟང་པོ་དེ་གསུང་བསྡད་དེ་རྗེ་རིན་པོ་ཆེ་ལྟ་བའི་དཔྱད་པ་མ་རྫོགས་གོང་ནས་དེ་འདྲ་གསུང་ཏན་ཏན་གསུངས་ཡོད་རེད། ཁོ་རང་གི་ཐོས་ཡ་དེ་ཟ་མ་མ་རེད། གོ་ཡོད་རེད། ཐོས་ཡོད་རེད། གསུངས་ཡོད་རེད་ཟེར་བ་དང་། ལྟ་བའི་དཔྱད་པ། ད་འདི་ལབ་སོང་ན་དགོངས་པ་རབ་གསལ་དེ་ཚོ་ལབ་དགོས་དུས་ག་ལ། དགོངས་པ་རབ་གསལ་དེ་ཚོ་ལྟ་བའི་དཔྱད་པ་རྫོགས་ཚར་ཡིན་གྱི་རེད་འོང་ན་ཤེས། རྫོགས་ཚར་རེད། དགུང་ལོ་81་གི་ལྟ་བའི་དཔྱད་པ་རྫོགས་ཚར་ཡིན་པ། འོ་དེ་ལ་དེ་ཀོ་རི་རྒྱལ་མཚན་བཟང་པོ་གསུང་ཡ་དེ་དེ་རེད་ལན་དེ་ནི་འདུག་སྐབས་སུ་ནི། ཐུའུ་བཀྭན་དྲན་རྟགས་འདུག་ད་དེ་རེད་བ། རྗེ་རིན་པོ་ཆེ་ཏན་ཏན་གསུངས་ཡོད་རེད་དེ་གསུང་ཡ་དེ་དེ་རེད་ཟེར་ལ་བྱ་བ་དེ་དེ་མ་གསུངས་ཡོད་མ་རེད་ལ་ཡོད་མ་རེད། གསུངས་ཡོད་རེད་ཟེར་བ་དང་། འོ་དེ་ད་འདི་གི་འདུག་ལྟ་བ་ལ་སྒྲོ་འདོགས་ལྷག་མ་མེད་པ་བཅས་ཟེར། ཨ་ནི་ལྟ་ཕྲེང་ཉེར་བརྒྱུད་ཤིན་ཏུ་ཉེར་བརྒྱུད་ཟེར། ལྟ་ཕྲེང་ནི་གི་ཉེར་བརྒྱུད་ཟེར། ཉེར་བརྒྱུད། ཨ་ནི་ཤིན་ཏུ་ཉེར་བརྒྱུད་གཉིས་ལས་མྱོང་ཕྲེང་ཚར་བཞི་ཟེར་ཡིན་ཟེར། ཚར་བཞི། ལྟ་ཕྲེང་ཉེར་བརྒྱུད་དང་ཤིན་ཏུ་ཉེར་བརྒྱུད། མྱོང་ཕྲེང་བྱས་ན་མྱོང་ཕྲེང་བྱས་ན་དེ་བླ་མས་ཉུང་ཉུང་དུ་མ་ཤེས། སློབ་མ་གིས་སྒོམ་བརྒྱབ་ན་ཉུང་ཉུང་བསགས་ཡིན། འོ་དེ་ཀོ་རི་རྒྱལ་མཚན་བཟང་པོ་ཡིག་ཆ་མེད་པ་བཟོ་ཡ་ཚོ་དེ་རེད་ཟེར་བ་རེད་ཅེ་ན། སྟོང་ཉིད་མ་ཡིན་དགག་རེད་ལབ་ཡ་སྦྱོར་བ་འོ་དེ་གི་རེད་ཟེར་བ། ང་ཚོ་ཡིག་ཆ་ཞིབ་པོ་ཡོད་ས་རེད་བ། སྔས་མ་སེ་ར་མའི་ཡིག་ཆ་དེ་ཀོ་རི་རྒྱལ་མཚན་བཟང་པོའི་ཡིག་ཆ་རེད་བ། འོ་ཡིག་ཆ་རེད་དེ། ཀིརྟི་བསྟན་དར་ཁོ་ཚོ་སློབ་སྦྱོང་བྱེད་ས་དེ་ད་ཀོ་རི་རྒྱལ་མཚན་བཟང་པོའི་ཡིག་ཆ་དེ་རེད་བ། རེད་བ་དེ། འོ་དེ་རེད་ད། འོ་དེ་འདྲ་ཅིག་ད། འོ་དེ་རེད་ད། མྱོང་ཁྲིད་ཚར་བཞི་ཟེར་འདུག་བ། བླ་མ་50་པ། ད་ལྟ་སུ་ལྟ་སུ་ཏོ་ནོ་དཔྱད་པ་བྱེད་ཡ་མང་པོ་འདུག་བ་ཁོ། ཨ་ནི་དེའི་སྔས་དཔྱད་པ་མ་རྫོགས་པའི་སྔ་རུ་གསུངས་ལ་སོང་ད་ལྟ་འདི་གི་དགོན་པ་ར་ཚོ་སེ་ཚ་བོ་དགའ་བ་ཡང་ཅིག་གསུང་ཡ་དེ་ཅིག་ཅིག་ལྟ་ཡི་མྱོང་ཁྲིད་དེ་ཁོ་དེ་རྗེ་རིན་པོ་ཆེ་དགའ་རོགས་སླེབས་ཚར་འདུག་བ་ཁོ། དགུང་ལོ་ག་ཚོད་སླེབས་ཚར་ཕལ་ཆེར་ལོ་རེ་ཆེ་ཆུང་ཚང་མ་སོང་ཚོགས་ཚར་འདུག་བ། ལོ་རེ་ཆེ་འདི་ག་རེ་མཛད་པ་རེད། དགུང་ལོ་46་མ་རེད། ཅིག་མཛད་པ་རེད་བ། 25་ནས་36་། བླ་མ་རྗེ་རིན་པོ་ཆེ། ལོ་46་གི་མཛད་ཚར་རེད་བ། ལོ་རེ་རེ་ཁོ་སུ་རེད་འདུག་བ་འདི། ལོ་རེ་ཆེ་ལོ་རེ་ཆེ་ལབ་དགོས་དེ་ལྷག་མཐོང་ཆེ་ཆུང་གཉིས་ཀ་ཡོད་རེད་བ་ད། འོ་དེ་ཡོད་རེད་དེ་སུ་ཆེ་ས་རེད་ངོ་ན་བྱས་ན། འོ་དེ་གཙོ་བོ་ད་གྲོགས་རེད་ཤག་གྲོགས། ལོངས་སྤྱོད་པ་བྱས་ན་གྲོགས་དེ་འདྲ་ཅིག་ད། འོ་དེ་དེ་ནང་བཞིན་བཤད་དགོས་དེ་འོ་དེ་རེད་ད་དེ་དེ་ལྟ་དགོས་དེ། ད་རྗེ་རིན་པོ་ཆེ་གི་བཞུགས་ཁོ་རང་ནང་སྟོང་ཉིད་མེད་དགག་ཡིན་ལས་བཞུགས་ག་ནས་ག་ནས་ག་ནས་སྟོན་ག་ནས་ག་ནས་སྟོན་ཡོད་ཟེར་རོ། འོ་དེ་འདྲ་དངོས་གནས་བྱས་ཏེ་དགོས་ས་རེད་ད། དེ་ཡོད་ན་ཡག་པོ་ཡོད་རེད་དེ་ལྟ་ན་འོ་ན་གསལ་པོ་ཆགས་འགྲོ་གི་རེད་བ་ཁོ། འོ་ད་ལྟ་དེ་འདྲ་ཞིག་ད་ལྟ་དེ་ཁ་ཤས་ཀྱི་དེ་ལ་འདུག་རྗེ་རིན་པོ་ཆེ་རྣམ་ཐར་ཁ་ཤས་ནང་། ཨ་ནི་རྟེན་འབྲེལ་བསྟོད་པ་དེ་ག་ལ་ནི་དེ་རེད། རྟེན་འབྲེལ་བསྟོད་པ་དེ་རང་རེ་གི་བསྡུས་དེབ་རེད་ཟེར་ནས་བྲིས་ཡོད་རེད། རྟེན་འབྲེལ་བསྟོད་པ་དགུང་ལོ་ག་རེ་ཟ་གི་གཅིག་ག་རེ་41་ལ་བ་གཅིག་བྲིས་པ་རེད། ལམ་རིམ་དེ་46་དགོས་མེད་ཟེར་བྲིས་ཡོད་མ་རེད། དེ་དེ་རེད་ཁོ་ཡོད་ཡོད་མ་རེད། རྩོམ་ཚར་མཁན་བསྡུ་དགོས་རེད་མ་གཏོགས་མ་རྩོམ་མཁན་དེ་ག་རེ་བསྡུ་ཡ་ཡོད་རེད་བ། འོ་དེ་འདྲ་རེད་ལབ་ན་དེ་བས་རྗེ་རིན་པོ་ཆེའི་རྣམ་ཐར་དང་དེ་ཚོ་ལ་ཅི་ནས་རྒྱུས་མེད་མཁན་སྐད་ཆ་རེད་ཟེར་དེ་འདྲ་འདུག་བ། འོ་དེ་འདྲ་ཡོད་རེད་ད། འོ་དེ་རེད། འོ་དེ་བླ་མ་50་པ་ཟེར་ད་བླ་མ་50་པ་བླ་མ་50་པ་ལ་དེ་ང་ཚོ་བླ་མ་བསྟེན་ཚུལ་སྔགས་ནང་སྔགས་སྐོར་ན་ད་བླ་མ་བསྟེན་ཚུལ་ག་རེ་ཡིན་པ་བླ་མ་ཆོས་སྤྱོད་ག་རེ་དགོས་པ་འོ་དེ་ཚོ་དང་བླ་མ་50་པ་ཟེར། རྩ་ལྟུང་ནང་བཞིན་རྩ་ལྟུང་ལ་དེ་སྔགས་ཀྱི་རྩ་ལྟུང་། རྩ་རེད་བ་རྩ་ལྟུང་དང་སྦོམ་པོ་ཟེར་ཡ་སྦྱོར་བ་དང་འོ་དེ་གི་རྣམ་པ་རྣམ་གཞག་དེ་ཚོ་ག་རེ་བྱེད་པ། གསང་འདུས་སྒྲུབ་ཐབས་ཀྱི་རྣམ་གཞག་རིག་པའི་རྣམ་བཤད། ཨ་ནི་རིག་སྔགས་གསར་འགྲེལ། འོ་དེ་ཟླ་གྲགས་རིག་སྔགས་དམར་ཁྲིད། རྡོ་རྗེ་མདོ་སྲིད། རིག་སྔགས་ད་འདི་ཚོ་ཚང་མ་སྔགས་སྐོར་རྐྱང་རྐྱང་རེད། སྤྱོད་བསྡུས་སྒྲོན་མེ་རྣམ་གཞག་རིག་པ། སྒྲུབ་ཐབས་ཀུན་བཟང་རྩ་རླུང་གི་འགྲེལ་པ། སྒྲོན་གསལ་མཆན་བུ་མཐའ་དཔྱོད་དང་བཅས་པ་ཟེར། འོ་དེ་ལྟར། རྒྱུད་ཞུ་མི་ལ་ད་མཐའ་དཔྱོད་རྗེ་རིན་པོ་ཆེ་ཁོ་རང་གིས་མཛད་བྱས་མཐའ་དཔྱོད་སྙིང་པོ་ཡིན། མཐའ་དཔྱོད་སྙིང་པོ་ཡོད། རྒྱུད་ཞུ་མ་ལེའུ་18་པ། རྒྱུད་ཞུ་མ་ལ་འདི་གསང་འདུས་པའི་རྩ་རྒྱུད་དེ་ལ་ལེའུ་ད་རྒྱས་བསྡུས་གཉིས་ཡོད་རེད། བསྡུས་པ་དེ་རེད་བ། བསྡུས་པ་དེ་ལ་ལེའུ་18་ཡོད་རེད་བ། ལེའུ་17་དེ་རྩ་རྒྱུད་རེད་དེ། ལེའུ་ཕྱི་མ་18་པ་དེ་བཤད་རྒྱུད་ཡིན་ཟེར་བ་ཅི་ལྟར་རྒྱུད་དེ་རེད་བ། འོ་ད་རྒྱུད་ཞུ་མ་ཟེར་ཡ་དེ་ལེའུ་18་པ་ཅིག་རྒྱུད་ཞུ་མ་ལེའུ་18་པ། ཨ་ནི་དེ་བ་ཞིག་ཞིག་ཟེར་ར། ཡེ་ཤེས་རྡོ་རྗེ་སྐད་ལ་བཏུད། ད་དེ་ཡང་སྔར་བཟུང་། བཤད་རྒྱུད་ལ། ལྷ་མོ་བཞི་བཞུགས་ཀྱི་རྣམ་བཤད། བཤད་རྒྱུད་སྨོན་ལམ་དང་བཅས་པ། ལྷ་མོ་བཞི་བཞུགས་སུ་དེ་ཚོ་སྔར་གོ་ཆོད་ཆོད། ད་དུས་འཁོར་གྱི་དབང་མདོར་བསྟན་གྱི་འགྲེལ་པ། ཊཱི་ཀ་བཤད་པ་དང་བཅས་པ། འོ་དེ་ད་དུས་འཁོར་གྱི་དབང་མདོར་བསྟན་གྱི་འགྲེལ་པ་ཊཱི་ཀ་བཤད་པ་དང་བཅས་པ་དེ་འདྲ་ཡོད་ཟེར་བ། འགྲེལ་ཆེན་དྲི་མེད་འོད་ཀྱི་ལེའུ་དང་པོའི་བཤད་ལུང་། འགྲེལ་ཆེན་དྲི་མེད་འོད་ཀྱི། ཡང་ལེའུ་ལྔ། ལེའུ་ལྔ་ཡོངས་རྫོགས་ཀྱི་ལུང་། ནཱ་རོ་ཆོས་དྲུག་འཕོ་ཁྲིད་ཀྱི་ལུགས་སུ་འཕོ་བའི་གདམས་པ། ད་ང་ཚོ་འཕོ་རྒྱག་ཡ་སྦྱོར་བ། བདེ་མཆོག་གི་བཤད་རྒྱུད་སྨོན་ལམ། འཇམ་དབྱངས་ཨ་ར་པ་ཙ་དཔའ་བོ་གཅིག་པའི་གི་རྗེས་གནང་། འོ་དེ་མདོར་ན་བདེ་མཆོག་གི་སྐོར་མ་གཏོགས་པའི་ད་བདེ་མཆོག་ཞིག་མི་འདུག་བ། བདེ་མཆོག་སྐོར་མ་གཏོགས་པའི་རྗེ་ཉིད་ཀྱིས་མཛད་པའི་ཨ་ནི་རྗེ་ཁོ་རང་མཛད་ཡ། སྔགས་མཚན་ཉིད་ཀྱི་སྐོར་རྫོགས་པ་ཟིན་ཟེར་བ་དེ་ད། ད་དེ་སྐོར་འདི་བར་ལ་ཟེར་དགོས་དུས་དེ་སྔགས་སྐོར་ནས་བཤད་སོང་ན་བདེ་མཆོག་སྐོར་ལ་བཤད་ཀྱི་རེད་ཟེར་བ་རེད་མ་གཏོགས་གཞན་པ་གསང་བ་འདུས་པ་དེ་ཚོ་ད་རྗེ་རིན་པོ་ཆེ་གིས་གཙོ་བོ་གསང་བ་འདུས་པ་མཛད་ཡོད་རེད་བ། རྒྱུད་སྡེ་བཞི་ནས་འགྲེལ་པ་བརྒྱབ་ཡོད་རེད། མཛད་ཡོད་རེད། དེ་ནས་བླ་མེད་ནང་ཕ་རྒྱུད་མ་རྒྱུད་གཉིས་ཀ་བདེ་མཆོག་ཏུ་མ་རྒྱུད་རེད་ད། གསང་བ་འདུས་པ་ཕ་རྒྱུད་དེ་ནས་མཛད། དེ་ནང་ནས་ད་སྐད་གྲགས་ཆེ་ཤོས་དེ་ག་རེ་ལབ་ན། གསང་བ་འདུས་པ་མཛད་ཡོད། གསང་བ་འདུས་པ་འགྲེལ་པ་བཞི་སྦྲགས་ལ་སོགས་པ། འགྲེལ་པ་ཆེན་བཞི་སྦྲགས་འགྲེལ་པ་བཞི་སྦྲགས་ལ་སོགས་པ་ལ་ཨ་ཁུ་དེ་རྗེ་རིན་པོ་ཆེ་གི་འཆད་ཉན་བྱེད་ཡ་གཙོ་ཆེ་ཤོས་དེ་ནི་དེ་རེད་ད། གསང་བ་འདུས་པ་རེད། འོ་གསང་བ་འདུས་པ་མཛད་ཡོད་རེད། འོ་དེ་ཚང་མ་ཆ་ཚང་ཤེས་འདུག་བ། སེམས་ཡིན་ས། ད་རྗེ་རིན་པོ་ཆེ་གི་དེ་ཡིན་ཟེར་གོ་རེད་ད། སྔགས་སྐོར་ལ་གསང་བ་འདུས་པ་རྒྱུད་སྡེ་བཞི་དང་ཨ་ལ་ལ་ཚང་མ་རེད། དེ་ནང་ནས་བླ་མེད། བླ་མེད་ནང་ནས་ཕ་རྒྱུད་མ་རྒྱུད་ནས་ཕ་རྒྱུད་ནང་ནས་གསང་བ་འདུས་པ་གཙོ་བོ། མ་རྒྱུད་ནང་ནས་འཁོར་ལོ་བདེ་མཆོག་གཙོ་བོ་དེ་མཛད་པ་རེད་ཟེར་གོ་རེད། འོ་དེ་མཛད་པ་རེད་ཟེར་གོ། དེ་སྔོན་གསང་བ་འདུས་པ་ཟེར་ཤ་དེ་དེ་དར་སོ་ཞེ་དྲག་ཡོད་མེད་ཡིན་ཟེར་རོ། རྗེ་རིན་པོ་ཆེ་ཕེབས་ནས་གཞི་ནས་སྐད་གྲགས་ཆེན་པོ་ཆགས་རེད། དར་སོ་ཆེན་པོ་ཆགས་རེད། སྤྱིར་བཏང་གསང་བ་འདུས་པ་དེ་རྙིང་མ་སྐོར་ལ་རྩེ་བཀྲ་ཤིས་ལབ་མཁན་དེ་ག་རྒྱུན་དུ་མཇལ། རྙིང་མ་སྐོར་ལ་འདུག་འདུག་ཡིན་ན་འཆད་ཉན་ཞེ་དྲག་བྱེད་ཡིན་ཟེར་མ་རེད། འོ་དེ་ནི་དེ་འདྲ་ཡིན་ན་ཕྱི་ས་མ་སྐོར་ལ་དབང་ཆེན་རྒྱག་དགོས་དུས་ད་སྐད་གྲགས་ཆེན་པོ་དེའི་སྐོར་ལ་ཆགས་པ་རེད། ཨ་ནི་མདོ་ཕྱོགས་ལ་ད་གཙོ་བོ་མདོ་བ་དེ་བྱེད་ཅིང་མདོ་སྡེ། མདོ་བ་གཙོ་བོ་བྱས་པ་རེད་ད། གཞི་མ་འདྲ་བོ་དེ་མདོ་བ་བྱེད། ཨ་ནི་སྦྱོང་བྱེད་འདྲ་བོ་དེ་མདོ་སྡེ་བྱེད། མདོ་སྡེ་ལབ་དགོས་དུས་ག་ལ་མདོ་སྡེ་ནང་ནས་དབུ་མ། དབུ་མའི་ལྟ་བ་གཙོ་བོ་བྱས་པ་རེད། ང་ཚོ་ཡོང་གི་ཏོག་གི་ཤེས་ང་ན་དོན་ཆེན་ཚེ་ལ་ཉེ་དོན་ཆེན་པོ་སྲིད་ཀྱི་རྒྱལ་ཡུམ་སྔ་ཉིན་དུ་བློ་བཟང་རྒྱལ་ཡུམ་བསྟན་པ་རྒྱས་ཀྱི་ལག་ཏུ། ཨ་ནི་རྟ་ལྕག་བཙུན་མོའི་རྒྱུ་བ་བོད་ཡུལ་དུ་ཐུབ་པའི་ཆོས་དུ་ཆོས་དུ་ཤི་ཁ་འཁྲུལ་བ་པོ་ཆོས་དུ་ནུས་ཀྱི་ལོ་ཆོས་དུ་བློ་བཟང་རྒྱལ་ཡུམ་བསྟན་པ་རྒྱས། འོ་ད་ལྟ་སུ་ཚང་མ་ དཔེ་ཚིག་འབྲུ་སྔོན་མ་ཁོ་རང་དེ་འདྲ་ཁས་ལེན་ནས་དེ་ནང་བཞིན་མཛད་ཡོད་རེད་ལབ་ན་ག་རེ་ཟེར་དགོས་རེད། དེ་རེད་ད། དེ་མི་དགོས་ཕྱི་རོལ་ཉན་ཐོས་སྤྱོད་པ་ཞེས་བྱ་སྟེ། ནང་དུ་རིམ་གཉིས་རྣལ་འབྱོར་ཏེ། མདོ་སྔགས་ལམ་གསུམ་གང་བློ་སོགས་བརྒྱད་དེ་ཕར་ཏུ་སོགས་པ་ལྟ་སོང་ཐུགས་ཀྱི་དྲིན་ཐ་ལྟ་སོང་ཚིག་འབྲུ་ཚོ་དཔེ་མ་སྲིད་ཡག་པོ་རྒྱག་ཡོད་རེད། ད་ལྟ་དེ་ཚིག་འབྲུ་ཚང་། རྗེ་རིན་པོ་ཆེ་ཁོ་རང་སྔོན་མ་གི་སྐུ་འཁྲུངས་སྔོན་མ་གི་སངས་རྒྱས་དེ་མཇལ་ནས་ཐུགས་དམ་དམ་བཅའ་བཟོ་བཞག་གི་མཛད་བཞག་གི་དེ་འདྲའི་གི་ཐོག་ནས་མཛད་པ་འཕྲིན་ལས་དེ་འདྲའི་དེ་འདྲའི་བསྐྱངས་རེད། འདི་འདྲ་འདི་འདྲ་རེད་ལབ། འོ་དེ་ཚོ་ཡོད་དུས་ཅི་ཚོ་འདུལ་བ་དང་སྔགས་པའི་འགལ་མེད་གྲོགས་སུ་སྤྱོད་དུས་ངས་མང་ཆེ་གི་འགལ་བ་ཁས་ལེན་ཡོད་རེད་བ། ཨ་ནི་མདོ་སྡེ་དང་བཅས་ཀྱི་སྔགས་གཉིས་ཀ་པའི་ལྟ་ཡིག་ཐོག་ན་སྦྱང་བྱ་དང་སྦྱོང་བྱེད་བཤད་དགོས་དུས་ག་ན་གཙོ་བོ་བླ་མའི་རྣལ་འབྱོར་ལ་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ལབ་ན་རེད། བདེ་བ་དང་སྟོང་པ་དབྱེར་མེད་པའི་ངང་སུ་བདེ་སྡུག་དབྱེར་མེད་ལྷང་ལྷང་ཡོད་པ་ལ་འདུག་བདེ་བ་དང་སྟོང་པ་དབྱེར་མེད་པའི་བདེ་བ་ཆེན་པོའི་ངང་ནས་ཡི་དམ་ལྷ་ཡི་རྣམ་པ་ཤར་ཡག་གི་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོ་བཤད་ཡག་དེ་བ་ནི་སྦྱོང་བྱེད་ཀྱི་དབུ་མའི་ལྟ་བ་དེ་ཚོ་གལ་ཆེན་པོ་ཡིན་པ་རེད་བ། དེ་སྦྱོང་བྱེད་གཙོ་དུ་མ་ཟད་སྔགས་ནང་གི་སྒྲིབ་པ་དེ་སྣང་བ་དང་ཞེན་པ་གཉིས་ཀ་ཉིས་སྒྲིལ་དེ་ཤེས་སྒྲིབ་ཡིན་ཙང་དེ་སྦྱོང་བ་ལ་ད་སྟོང་ཉིད་རྟོགས་པའི་ལྟ་བ་གལ་ཆེན་པོ་ཡིན་རྒྱུ། འོ་དེ་ད་མདོ་ཧྲིལ་བོ་བཤད་ནས་འོ་དེ་གཉིས་ཀ་གཞན་དང་མ་འདྲ་བ་ད་རྗེ་རིན་པོ་ཆེ་སྐོར་ལ་ཞེ་པོ་རྩལ་དུ་བཏོན་ནས་ཞེ་པོ་མཛད་ཡོད་རེད་ཟེར་བ་རེད་བ་ད། འོ་གང་ཅི་ཞིག་ལྟར་ལས་ད་གནས་ཚུལ་མང་པོ་ཡོད་རེད་ཟེར་བ་རེད། འོ་དེ་རེད་ད། འོ་དེ་ཚང་གསན་ས། སློབ་དཔོན་རིན་པོ་ཆེ་མཇལ་དཀའ་བ། དཔལ་བཟང་པོའི་དྲུང་དུ་འདུལ་བའི་བསླབ་བྱ་གནམ་རྩེ་ལྡན་མ་དང་ས་ཅེས་པ་གསན་ས། ཆོས་ཀྱི་རྗེ་རིན་པོ་ཆེ་འདུལ་བ་འཛིན་པ་གྲགས་པ་རྒྱལ་མཚན། འདུལ་འཛིན་གྲགས་པ་རྒྱལ་མཚན་རེད་དོ། འོ་དེའི་དྲུང་དུ་ད་འདུལ་འཛིན་གྲགས་པ་རྒྱལ་མཚན་དང་རྗེ་རིན་པོ་ཆེ་དངོས་སློབ་སྐད་གྲགས་ཆེ་ཤོས་གཅིག་རེད་ད། དྲུང་དུ་མདོ་རྩ་བ་ཆེ་ལམ་མཆོག་དེའི་ནང་ད་འདུལ་འཛིན་གྲགས་པ་རྒྱལ་མཚན་རེད་དེ་མདོ་ཐོག་ནས་དམིགས་བསལ་གྱི་དེ་མཁས་པ་ཡིན་པ་དེ་རེད་བ་ད། མདོ་རྩ་བ། ལས་ཆོག་ད་ལས་ཀྱི་ཆོ་ག་ང་ཚོ་མདོ་ནང་ལས་མང་བྱས་ཡོད་རེད་བ། ལས་101་ཟེར་མཁན་བྱས་ཡོད་རེད་བ་ད། ལས་ཆོག་ཉིད་ཀྱིས་མཛད་པའི་བསླབ་བྱ། ཁོ་རང་གིས་མཛད་བཞག་རྒྱུ་འདུལ་འཛིན་གྲགས་པ་རྒྱལ་མཚན་ཁོ་རང་གིས་མཛད་བཞག་རྒྱུ་གི་བསླབ་བྱ་འདིའི་བསླབ་བྱ་དེ་འདྲ་ཡོད་ས་རེད་བ། འདི་ལས་ཆོག་མཛད་པའི་བསླབ་བྱ་ནི་གླེགས་བུ། གླེགས་བམ། གླེགས་བམ་ལ་དེ་ད་ང་ཚོ་གླེང་གཞི། འདུལ་བའི་གི་གླེང་གཞི། འདུལ་བའི་གླེང་གཞི་ལ་དེ་དུམ་བུ་བྱུང་སྟངས་ག་རེ་ཡིན་པ། གནས་ཚུལ་གཅིག་བྱུང་སོང་། ང་ཚོ་རྙོག་དྲ་གཅིག་བྱུང་སོང་། ཐག་བཅད་གཅིག་བྱུང་སོང་ན་ཐག་བཅད་དེ་ག་རེ་བྱུང་རེད་ལ། རྙོག་དྲ་འདི་འདྲ་བྱུང་རེད། ཁོས་འདི་བྱས་རེད། འདི་འདྲ་བྱས་རེད། འདི་འདི་ཐག་བཅད་རེད། འདི་འདི་འདྲ་བྱས་ཟེར་ཏེ་གླེང་གཞི་ཟེར་དེ་ཟེར་བ་རེད། འོ་དེ་ཟེར་བ་གླེགས་བམ་ཟེར། གཞི་གསུམ་ཆོ་ག་གཞི་གསུམ་ཆོ་ག་ལ་གསོ་སྦྱོང་དགག་དབྱེ་དབྱར་གནས་སོགས་དེ་རེད་བ། ཆོ་ག་རྣམས་དང་ས་ནི་གསང་འདུས། བདེ་མཆོག་ལཱུ་ཡི་པ། འཇིགས་བྱེད་ཀྱི་དབང་། སྔགས་ལམ་རིམ། སྔགས་ཀྱི་ལམ་རིམ་ད། ས་ལམ་དུ་ཟེར་བ། བྱ་སྤྱོད་སྤྱིའི་ཆོ་ག་བྱ་ལ་དེ་བྱ་རྒྱུད། སྤྱོད་ལ་དེ་སྤྱོད་རྒྱུད། རྒྱུད་སྡེ་བཞི་ཡོད་རེད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར། བྱ་སྤྱོད་སྤྱིའི་ཆོ་ག་འགྲོ་སྟངས་ཆོ་ག་ཆོ་ག་འགྲོ་དུས་ད་ང་ཚོ་ཆོ་ག་ཕྱག་ལེན་འདི་མ་འདི་འགྲོ་སྟངས་ཡོད་རེད། འོ་དེ་ཟེར་བ། ངལ་གསོ་རྒྱུའི་ཆོ་ག་ངལ་གསོ་རྒྱུ་ད་སྐད་རིགས་ལ་སོགས་དེ་ཚོ་ངལ་གསོ་རྒྱུ་རྒྱུའི་ཆོ་ག་ཡིན་ཟེར་བ། འོ་དེ་རེད། དེ་ནི་བདེ་མཆོག་རྩ་རྒྱུད། འཇིགས་བྱེད་དགྲ་ནག་རྣམས་ཀྱི་མངོན་དཀྱིལ་གསན་ས། ད་རྗེ་བཙུན་དམ་པ་རིན་ཆེན་རྒྱལ་མཚན་པའི་དྲུང་དུ།